ཨ་ཙི་ང་ཁྱོད་ཁོ་ར་ལབ་ཁོ་ར་མེད། ང་ཁྱོད་ངོ་བོར་ཤེས་མེད། ང་ཁྱོད་ཁོ་ར་ ཁྱོད་ང་ངོ་ཤེས་མེད། I have. ཨ་ནི་ཁྱོད་ག་ཞིག་ལས་ཨེ་ཧོ་བོ་ནི་ལས་ཁྱོད་group chat ནང་ལབ་དང་འདི་གར་ཁོ་ལ་ལབ་དང་ཁོ་ང་ཁོ། ང་གཉིས་གཅིག་པོ་ཅིག་ང་གཉིས་གཅིག་པོ་ཅིག་སྐད་བཤད་རེད་ཡ། ང་གཉིས་གཅིག་པོ་ཅིག་སྐད་བཤད་ད་ངས་མི་གཞན་པ་ལ་ལབ་ཡོད་མ་རེད། ད་འབྲོག་པ་དེ་ལས་ས་དེ་འབྲོག་པ་ཁོ་ར་སྐད་བཤད། ཁྱོད་རང་གཉིས་བར་གཙང་མ་བཤད་ན་འགྲིག་གོ་རེད་ནི། ང་ག་རེ་ག་རེ་ངས་ཀྱི་སྙིང་རྗེ་འབྲོག་པ་ལེན་ལ་ཡི་ཁྱོད་རང་གྲོགས་པོ་ཅིག་ཡིན་འདུག་མི་འདུག་སྐད་ཆ་དེ་འདྲས་ཅིག་གོ་སོང་ལ་རེད་ཡ། འབྲོག་པ་ཕེབས་ཕེབས་ཨེ་ནི། ཁྱོད་ཁྲག་ཏུ་ཟ་ཁྲག་ཏུ་ཟ་ལ་བ་སྐད་འདི་ག་རང་ར་ནི། ང་ལ། སུ་ལ་ཁྲག་ཏུ། ཚང་མ་ལ་བཀྲ་ཤིས་བདེ་ལེགས། Are you serious? He's good. ཨེ་ནི། འབྲོག་པ། འབྲོག་པ་ངས་ད་གིན་as a friend ངས་ཁྱེད་རང་ལ་སྐད་ཆ་བཤད་ཙང་ངས་འདི་འདྲས་ཅིག་གོ་སོང་། འདི་ང་རང་གཉིས་བར་བཤད་བསྡད་ཡོད། ང་ཚོ་group ནང་སུ་ག་ཅིག་ཡོད་མ་རེད་དེ་དུས། ཡང་ང་ག་ལ་ལབ་དགོས་ཡང་། ཨེ་པོ་པོ་ལ་ཕྱི་ཉིན་ཅིག་བྱུང་སོང་ཡ་ལ་དེ་བྱུང་མ་སོང་ལ་ཡིན་པ། དེ་ག་རེ་བྱས་སོང་ལ་ཡིན་པ། མི་གཞན་པ་གིས་ག་རེ་འབྲོག་པ་པ་སངས་ལ་ཡ་དེ་གིས་ཨེ་པོ་པོ་ལ་try བྱས་རེད་དེ་འདྲ་ལབ་ཀྱི་འདུག་ཟ། སུ་ལབ་སོང་ལ་ཡིན་པ། མོ་ཚུར་འཇམ་དབྱངས་ཀྱིས་ལབ་མེད་པ། འོ་དེ་གཅིག་པ་རེད་མ་གཏོགས་ཨེ་པོ་པོ་ལ་ཁྱེད་པ་སངས་ལ་try བྱས་རེད་དེ་འདྲ་ལབ་མ་རེད་ད། ངས་ཁྱོད་ལ་try བྱས་རེད། གྲོགས་པོ་ཁྱོད་ག་ནས་པ་སངས་ཁྱོད་ག་ནས་ལབ་དགོས། ཁྱེད་དང་འདྲ་ཡ་གར་ང་དྲང་མོ་ལས་ང་ར་གྲོགས་པོ་པ་སངས་ར་ཉི་མ་ང་live མ་ལས་ཉན་ང་ཁོ་ངོ་ཤེས་ཀྱི། ཁོ་ཐེངས་མ་དང་པོ་སུད་སི་ཁོ་ང་ངོ་ཤེས་ཀྱི། ངའི་ex གི་བ་ག་རེ་འདི་རེད་ག་རེ། གྲོགས་པོ་ཡོད་ན་མེད་ན་རེད་འདུག་ར། ཡ། ང་ར་ཆ་མོ་པས་ང་ཁོ་པི་ཉ་རོ་ཙི་ཡིན་ཞེ་རང་སར་ཨི་ཟི་ར་ལ་རླུང་ལངས་མ་ར་སུས་ནས། ཡ། ཡིན་ན་ཁྱོད་ར་སུས་ལས་ རླུང་ལངས་ཀྱི་རེད་ནས་ཁྱེད་རང་ལ་ད་ལས་ཀ་རྒྱག་ཉེས་བྱོས་ར། ད་མི་ཁྱོད་ཁོ་ར་མི་སུ་ལས་ཀྱི་ལ་ར་མི་སུ་ར་ནི། ད་འདི་ད་ལབ་དགོས་ཡོད་མ་རེད། མི་སུས་ལབ་རེད་ནོ། ང་སྐད་ཆ་ཡར་བླངས་མ་ལ་ང་འབྲོག་པ་པ་སངས་དང་ད་ཕྱིས་སུ་འཆམ་པོ་ཆགས་རེད་ཡ། ངས་སྐད་ཆ་འདི་གོ་ས། སྐད་ཆ་འདི་གོ་ནི་མི་འདི་ངས་ཁོ་ལ་ད་clarify སྐད་ཆ་དྲིས། ཨེ་འདྲ་སྐད་ཆ་ཞིག་གོ་འུ་འདུག་ད་ལབ་ནི་མི་འདི་ར་ཡ། ཨེ་ནི། ཡ། སུ་ལབ་ད་ང་གཉིས་གཉིས་སྐད་ཆ་བྱུང་ས་ཡ། ཁྱེད་རང་ད་ཨེ་པོ་པོ་ལ་གི་དགོས་ཀྱི་སྡུག་ཅག་ལབ་མ། སྡུག་ཅག་ཤི་སྟངས་སྡུག་ཅག་དེ་ལབ་མ། ངས་ཁྱོད་སྐད་ཆ་དྲིས་སོང་། ཡ། ཡ། འདི་བོ་རུ་ལ་ད་ནི་འདི་གི་ལ་ཡིན་གི་ད་ང་གཉིས་གཉིས་ཀྱི་ཤུལ་དུ་རྗེས་ལ་སེམས་བཟང་ལས་ས། མ་གཞི་ནས་ག་ལ་ནོ། སེམས་བཟང་གི་ཡ་མ་ལ་ཡིན་གི་ར། ཏིས་ཇོ་ཚ་བོ་ན་ མི་ལ་ཡིན་འདིར་ཨེ་པོ་པོ་ང་གཉིས་ད་ག་ལ་གོ་ངོ་ད་ངི་ལ་སོང་ང་གཉིས་འཆམ་པོ་ཡོད་མི་སྲིད། འབྲེལ་བ་མི་སྲིད་ཟེར་ན་དེ་དགོས་ཀྱི་མེད་ད་ཟེར། མོ་རང་གི་སྤུ་གུ་ཆོ་ག་དང་ང་ཚོ་འཆམ་པོ་ཡིན་མ་ད་གཞན་པ་མི་སྲིད་ཟེར་གི་མེད་ལ་སོང་ཨང་། དེ་ཡིན་ན་ལ་སྤུ་གཅིག་ལ་ཟེར་བ། ཁོ་ཨེ་པོ་པོ་ནང་ལ་ཤོ་པོ་གཅིག་བསྡད་བྱས་དེ་ཁོ་གི་ཨེ་པོ་པོ་ལ་try བྱས་རེད། ངེད་ཀྱི་ར། ད་རུ་མ་སི་ཅིག་འགྲོ་རེད་ཡ། རུ་མ་སི་དེ་ལ་ངེད་ཀྱི་ཁྱེད་རང་ལ་ག་རེ་ལབ་ན་ང་ད། ཡ་ཡ། འཆམ་པོ་ཆགས་ར་ཁྱོད་ར་social media ནང་ལ་ཡ། འཆམ་པོ་ཆགས་ན་ངེད་ཀྱི་ཨ་མ་གོ་ཤི་ཏི། དགོངས་དག་ལ། It's crazy. ཨ་མ་ཤི་ན་ལ་ཁྱི་མི་དེ་སྐད་ཆ་དང་། That's crazy. ཨ་མ་ཁྱི་མི་དེ་སྐད་ཆ་ན་བྱབ་ཆུང་བྱབ་ཆུང་བྱེད་ཡ། མོ་ད་གིན་གོ་ནོ་ཐེ་རེད་ཉིན་ཀྱི། སྐད་ཆ་གོ་ཡ་གོ་ཡ་ནོ་ཞེས་གོ་ནོ་ཐེ་ཞེས་ཨ། ང་དེ་འདྲ་དེ་འདྲ་གབ་ཏུ་སྐྱེ་མ་མྱོང་ཡ། ནི་མི་མཉམ་དུ་རྩེ་གེ་འདི་ཡ། ནི། སཔོར་ཊི་བྱེད་ཀྱི་ན་ཡག་པོ་རེད་ཡ། མོ་ར་ལ་སཔོར་ཊི་བྱེད་ན་དཔེ་ཡག་པོ་རེད་ཡ། ནི་ར་ཡ། ང་ཁྱེད་རང་ལ་སྐད་ཆ་དེ་འདྲ་ཞིག་གོ་དུས་ངེད་ཀྱི་ནི་ཁྱོད་རང་གྲོགས་པོ་རེད། ངས་འདྲ་ཞིག་གོ་སོང་ཁ་ཅིག་ནི་ན། ང་གོ་ན་ཤི་མི་གཞན་པ་གིས་མི་གོ་ཡོད་ར། You know. ང་རང་གཉིས་པོ་རུ་ད་སྐད་ཆ་ཡོད་ཡོད་ཐུང་ཐུང་བཤད་ད་དེ་ཡོད་ཡོད་ཐུང་ཐུང་ just not even 5 minutes talk, you know. ལབ་ས་མི་འདུག་ཨོ་ཁྱེད་རང་ལ་འདི། ཨ་ནི། དགོངས་དག་ལགས་སོ། The life first time འདྲ་བོ་ཡིན་ཡ། ཁྱིམ་མི་རྣམས་འདི་སྐད་བཤད་འདི་ཡ། Oh gosh. འདི་བས་ཁྱིམ་མི་འདི་འདྲ་བཤད་འདུག Oh gosh, oh gosh. ཨ་ནི། ང་གཉིས་པོ་སྐད་ཆ་བྱུང་རེད། སྐད་ཆ་དེ་ཚར་སོང་། ང་ད་ག་རང་ཊོ་པིག་ཨོ་ཁེ་འདི་ཞིག་རེད། ཀི་ལེ་རི་ཕའི་ཆ་འདྲ། ལབ་ས་ཁོ་རང་སྐད་ཆ་འདི་ཁྱབ་ཡོད་འདི་ཞུ་ན་ལ། འདི་རི་ཀོར་ཌིང་ཡིན་འདི་མ་རེད། ཁེ་ཁུ་མ་རེད་ཡོ། ད་ག་སེ་ང་རང་གཉིས་པོ་རུ་སྐད་ཆ་བཤད་ད་ར། ད་དེ་མ་ད་དེ་མ་རེད་ད། ཨ་ནི། ཁྱོད་ཀི་ལེ་རི་ཕའི་བྱེད་སོང་། ཨ་ནི་སྐད་ཆ་རྫོགས་ས། You know. ཅི་ནས་འགྱོ་འགྱོ་ས་ལ། ཞེ་ན་ལ་ད་སྐད་ཆ་འདི་ཁོ་རེ། སིམ་ཏི་གིན་སིམ་ཏི་གིན་ག་རེ་སིམ་ཏི་གིན་ཁྱོད་fuck you ཨ་མའི་རོ་འདྲ་མི་དེ། ཨ་ནི་ཁོང་ནི་བོད་པ་སྤྱི་ཚོགས་ནང་ལ་ས་ཡོ་ཀྱང་ཡོད་ཟེར་ཡ། སིམ་ཏི་གིན་ག་རེ་གི་སིམ་ཏི་གིན། ཨ་ནི། ཁོ། ང་ཚོ་སོ་ཤལ་མི་ཌི་ཡ་ད་བྱེད་རོགས་དང་ལྷོད་ལྷོད་བྱེད་འདི་ཡོད་གེམ་འདི་ག་རེ་ཟེར་བ་ད་ཧེ་ན། She got name? Yeah, yeah, okay, bye. ཡ།